ཨོ་ཡ། ད་ང་ཚོ་ནང་རྒྱབ་ལོགས་ནས་བི་ཆུ་སླེབས་སི་ཊར་ཊི་བྱས་ས་ད། ཨ་མ་གི་ཕ་ཡི་སྒེར་ཆགས་སེ། དེ་སྒེར་འདི་ཆགས་སེ། ལྕགས་སྒེར་འདི་ཆགས་སེ། དེ་ཆུ་དུ་ད་ག་འདྲ་ལུས་ཐུབ། ད་ཆུ་དེ་རྒྱབ་ལོགས་ང་ཚོ་གང་སྐྱེ། ད་མིག་ལྟ་ཡི་དེ་ལེན་འདི་ཆུ་བུ་ཤོར་སེ། ད་དེ་ང་ཚོ་སྐས་འཛེག་ཕག་པ་དེར་ཆུ་ཨེ་འདྲ་གང་ཤ་དེ། ད་དྲོད་ནས་བའི་དྲོད་ས་མི་འདུག་ག་འདྲ་དྲོད་འོར་ད། དེ་པུ་རོ་ཆུ་རེད་ད་རྒྱབ་ལོགས། རྒྱབ་ལོགས་ཐུང་ངུ་དེ་པུ་རོ་ཆུ་རེད་དེ་ཕ་གི་ཐུང་ངུ་དེ། ད་ག་དྲོད་རེད་དྲོད་ས་མི་འདུག་ད། དེ་ད་ང་ཚོ་ནང་རྒྱབ་ལོགས་ད་ཆུ་གཙང་པོ་འོར་ཆགས་སོ་ཡ། འདི་ནས་མ་ད་ཆུ་ཨེ་འདྲ་ཞིམ་ཚུལ་ལུས་ད། དྲོད་ས་མི་འདུག་ད་ཆུ་པུ་རོ་ཁང་ས་ཤ། དེ་ཚོ་ཆུ་ཚོ་དང་། འོ་ཅི་ལགས་སེ་སྐལ་བཟང་གིས་མར་བཏང་ན་འགྲིག་འདུག་ཨ་ནི། ད་ཆུ་ཚོ་དང་། དེ་ཚོ་དང་། མེ་ནང་པུ་རོ་ཆུ་དང་། དེ་ད་ཁྱེད་རང་ཆུ་ཤེས་སེ་ས་ད་ཡ་ཆུ་གོ་ལེ་ས་སྦག་སྦག་དུང་ས་ད་ཨོ་སི་རེ་ངའི་སྦག་སྦག་ཁྱེར་མི་འགྲོ་ནི། སྦག་སྦག་ཚོ་ལ། བུ་ལེཊ་དང་། བུ་ལེཊ་དང་སྐུ་ཊི་གཉིས། ཆུ་ནང་ཐིག་འདུག་ཤག་འདི་ཚོ་ད། ཚོ་ཚོ། ཨོ་འདི་ཚོ། ད་སྙིང་རྗེ་དེ་སྤོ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 ་འདི་ཚོ་འགྲོ་ཐུབ་མ་ར་ཆུ་ག་འདྲ་ལས་ས་དེ་མི་གཉིས་རོགས་པ་བྱེད་ད་ང་ཚོ་ཧོལ་ནང་བསྐྱལ་ཡ་ང་ཚོ་ཧོལ་དང་འགྲོ་ཐུབ་འགྲོ་ཐུབ་ཚོ་ཁོ་རོ་མ་རེད། ཆུ་ཡོད་བཞིན་དུ། དེ་ནས་ཁང་པ་ན་ཆུ་ཟིན་ཆུ་ཆུ་མོ་ཅན་དེ་ཤ། ད་ཡ་ཆུ་ཡོད་བཞིན་དུ་ཚོ་ལས་ང་ཚོ་གཞིས་ཆགས་དཀྱིལ་མ་དང་ཕ་ཇོ་རྒྱབ་ལོགས་དང་། ངའི་ནང་གི་རྒྱབ་ལོགས་དེ་གང་ཚ་ལྟར་རེད། ཆུ་གཙང་པོ་རོ་ཆགས་སོ་ཡ། ད་ཡ་ཞིག་གྲོང་པོ་ཤོ་ཡ་ག་ལ་ད་ང་ཚོ་གཞིས་ཆགས་དེ་བིལ་ཌིང་ཡོད་རྙིང་པ་ར་ཡ། ཨ་ནི། ཨེ་འདྲ་རང་ཆུ་ལས་དེ་ནས་ཡ་ང་ཚོ་ཁང་པ་རེད་ཡ་ལ་ད་དུས་ཚོད་འགོར་གི་མ་རེད་མི་འདས་ད་མི་གང་ཚ་ཡ་སྙིང་རྗེ། ཁ་ཤས་ནང་ང་ཚ་ཆུ་གང་ས་ཤོ་ཡ་ང་ཚོ་ནང་ད་གང་ར་ད་འདྲེ། གང་རེད་ལན་ག་རེ་ཨང་ས་ཡར་གལ་སྲིད་བ་ནས་ཆུ་ཨེ་འདྲ་ཤིན་ཚོ་ལས་དེ་ན་ད་ཁང་པ་རེད་ད་དཔེ་ལས་ལོ་ར་ཡ་ད། བླ་མ་དཀོན་མཆོག་གིས་སྐྱོབ་རོགས་གནང་ད་ན་གེ་ས་ཡོད་འདུག་ཅི་ཞིག་ཐེངས་མ་དང་པོ་ཐེངས་མ་དང་པོ་ཤེས་ས་ད་ང་ཡ། ཧོལ་ལ་ཧོལ་འགྲོ་ས་ཡོད་ད་ར་ཡང་ཧོལ་འགྲོ་ཡ་ལ་ང་གང་ཚོ་ཆུ་ཨེ་འདྲ་ཤོ་ཆུ་འདི་གམ་འདི་གམ་ཡོད་དེ་ལེ་ཤ་འདི་གམ་འདི་གམ་ཡོད་ཨ་འགྲོ་ས་འོར་མི་འདུག་ད་ད་ཁ་ཆུ་གའི་ཨོབ་ཤན་མི་འདུག་དེ་རེད་ཤི། དེ་ད་ང་ཚོ་རྩེད་མོ་རྩེ་ས་ང་ཚོ་འདི་མ་ཆུ་ལེར་དེ། ཆུ་ཆུང་འགྲོ་ས་ད་མི་པོ་ར་བྲོས་འགྲོ་གི་རེད། དེ་ད་ངས་ངའི་བི་ཌིའོ་ནང་ལྟོས་ས་དེ། ངའི་རུམ་གྱི་རྒྱབ་ལོགས་དེ་མ་ཡོ། ཆུ་བེད་ཆུང་ཆུང་ཞིག་ཤི་ད་ད། དེ་ད་ད་གིན་ངས་ཡ། ངའི་ནང་ཕ་གི་གང་སྒེའུ་ཁུང་ང་སྟོན་ས་ཡ། ད་ད། དེ་ད་ད་ད། ད་ང་ཚོ་མ་ཎི་བགྲང་འདོད་རེད། ད་དེ་སྒོ་དམར་བི་ལེ་ཤ། ང་ཚོ་བོད་པ་ཚང་མ་དེ་དེར་ད། ཁ་ཤས་ཡིན་གཅིག་དེ་པོ་དེ་རེད། ང་ཚོ་ད་འདི་ན་བསྡད་ཡ། འདི་ན་བསྡད། བོད་པ་ཁ་ཤས་བསྡད་དེ་རེད། ཨ་འདི། ད་ཆུ་གཙང་པོ་ད་ད། ད་ང་ཚོ་དེ་ལ་བསྡད་ས་མི་འདུག་ར། ཨ་ནི་སྒོ་དམར་གྱི་འདི་ཆད་སྒང་ལ་བསྡད་ལ་ས་ཡ། ཨ་གཞོན་སྐྱེས་དེ་ཚོ་གང་ས་བསྡད་བསྡད་ཡོད་རེད། ཆད་སྒང་ཡ། ད་ད་གཙང་མ་བཟོས་དེ་རེད། མི་མང་ཆེ་ཚང་མ་འདི་ན་བསྡད་ཡོད་རེད་ད་ཡ། དེ། ངའི་ཨ་མ་བི་དེ་ག་རང་ན་བསྡད་ཡོད་རེད་ཡ། ད་དེ། ཨ་མ་ཡེ་ཤེས་ཅུ་ཅུ། དགེ་བ་རོགས་པ་བྱས་རེད། མགྱོགས་པོ་ངས་ཀྱང་ཁྱེར། འོ་ད་ལོ་ལོ་རྒན་གོག་ལེན་འདྲ་བསྐུར་ངེས་ཡོད་རེད་དེ་ད་ད་ཇུ་ལོ་སི་ལིན་ཌར་ཀྱང་བྲིས་འདུག་ད་ད་ཡེ་ཤེས། ཡ་ད་ཇུ་ཚང་མས་དགེ་བ་བྱས་རེད། ངས་ཀྱང་རོ་ཇུ། ཨེ་འདྲ་ཇུ་གོ་ཇུ་གོ་གེ་ལོ་རྒན་གོག་མི། གྲང་ང་གྲང་ང་མ་ཎི་བགྲང་དེ་ཇུ་ཇུ་ཁྱོད་རང་ངས་ཀྱང་འོ་སྙིང་རྗེ། དེ་མི་འཇོན་པོ། ད་དེ་རྒན་གོག་ལ་ཇ་དང་བིས་ཀུད་བཀྲམ་དེ་ཡོད་དེ་གང་ཟག་ལ་བལྟས་མེད། ད་དེ་མི་ཁ་ཤས་ཆད་སྒང་ཉལ་རེད་ཡ། ང་ཚོ་ཆེ། དེ་ཡིན་རྗེས་ང་ཚོ་ཅོ་ཅོ་པ་རོ་སི། ཅོ་ཅོ་པ་རོ་སི། ཅོ་ཅོ་བ་ཅི་ཊི་བྷི་རེག་ཊའིམ་རེད། ད་ང་ཚང་མ་དེ་ཉལ་ས་ཅིག་དེར་དེ། ད་ང་ཚང་མ་ཆད་སྒང་ཉལ་རེད། ཆུ་གཙང་པོ་དུ་ད་ཡོད་ཤིན་ཚོ་འདུག་དེ་ཨ་མ་གི་བ་སའི་ལ་གནམ་ཐང་གི་དེ་གི་ཐུགས་རྗེ་གཟིགས་སྐུ་ཅུ་ཁེ། ད་ང་ཚོ་གཞིས་ཆགས་དེ་སྙིང་རྗེ་ཚང་མ་མཐོང་གི་དེ། དེ་པུ་ར་ཆུ་ར་མི་ཚོ་སྙིང་རྗེ་ཀམ་པལ་ད་ད་རེད་འདི་ངའི་རོ་ལས་ཀ་འགྲོ་གོ་ད། ད་དེ་ང་ཚོ་གཞུང་ག་ཅིག་ཇ་ཟེར་ར། ཇ་དང་ཁ་ལག་ཨ་ལེ་ཧོ་གོ་ད་ཐེན་ཐུ་ཟེར་ར་ཡ་ང་ཚང་མ་ལ་ཡ། ཨ་དེ་དེ་ད་ང་ཚོ་མི་མང་ཚང་མ། ཨ་ནི་མི་ཁ་ཤས་ཀེམ་པིང་ལ་སླེབས་འདུག་ད། བོད་པ་ཁ་ཤས་ཕ་གིའི་ནང་ལོགས་འདུག་ཨ། ད་ང་ཚོ་ནང་ནས་ད་ལྟ་བོལ་ཅིག་ལེན་ག་འགྲོ། ཅ་ལག་ཁ་ཤས་ཤིག་ལེན་ག་འགྲོ། ད་ཆུ་ཕུན་ཚོགས་ང་ཚོ་ཤེཕ། འདི་ཨེ་སི་སི་ཊེན་ཊི་རེད་ད། ཨེ་སི་སི་ཊེན་ཊི། བག་ཐུག་དེ་རིང་བག་ཐུག་རེད། ག་རེ་ཅི་ཅོ། བག་ཐུག་བག་ཐུག་དེ་ད་དཱལ་ཟེར་རེད། འདི་ན་དཱལ་ཟེར། འདི་བོ་ལ་དེ་ཟེར་རེད་ཤག་ཨ་ཅག་བ་གཏོང་ཐུབ་ངེས་རེད། ད་ག་གཞུང་གློག་སྤར་ས་ད། ཆུ་ད་ད་ད་འདྲ་དེ་འོར་དེ། ཨན་ཕལ་ད་ད་སྐུ་ཊི་ད་ད། སྐུ་ཊི་དང་པ་ན་དེ་དེ་ད་དགུ་བཅུ་སོང་། ཅི་ད་ད། ང་ར་ཨེ་དེན་ལ་ཁ་ལག་ལེན་ག་ལེན་པ་ང་དེ་ལ་ཁ་ལག་སྐྱོ་ད་ད་ད་ཕ་ལོ་ར་ཡིན། ད་དེ་བ་ལེན་འདྲི་དེ་འོར་ད་ཡིན་ཅེ། Good morning, guys. This is the second day, and ད་ང་ཚོ་གཞིས་ཆགས་ཧ་ལ་ཅིག་ལྟ་ད་ད། དང་པོ་དེ་ནི་མ་ང་ཚོ་ཆུ་ལས་ས་དྲན་པ་དེ་བི་ཌིའོ་སྟོན་ས་ངས། ང་ཚོ་ནང་ཕ་གི་སྙིང་རྗེ། ད་ད་ཆུ་གཙང་པོ་ད་ད། དེ་མི་ཁ་ཤས་ཆུ་གཙང་པོ་རམ་འདི་ད་ཅ་ལག་གཉིས་བསམ་འདི་དེ་བར་ད། ཅ་ལག་རོ་ར་བསམ་ཡ། ཅ་རུ་ཨེ་རོ་དང་ཁོ་ཚོ་ཨེ་འདྲ་བྱེད་རེད་ཡ། དེ་ཆུ་གཙང་པོ་དེ། ད་ད་ད། ཅི་རོ་རེད་སྐུ་ཊི་ག་འདྲ་ཁར་འདི། དེ་ད་སྐུ་ཊི་རྒྱག་རུ་རོགས་པ་ཞིག་དགོས་རེད་ཡ་སྙིང་རྗེ། ད་གཞིས་ཆགས་ད་ད། ད་འདི་སྦག་སྦག་སུ་བ་ཞིག་ཡིན་ན་ད་ཅིག་ག་རེ་ཨེ་ཝེན་ཇར་ཡིན་ས་རེད། ཨོ་ཨེ་ཝེན་ཇར་ཅིག་དང་སྐུ་ཊི་ཅིག་ད་ད། སྦག་སྦག་འཕྲོ་བརླག་འགྲོ་ཡི་གི་ར། སྐུ་ཊི་འདི་ད་ས་དེ་ན་ཤ་ཤ། དེ། དང་པོ་དེ་བ་ཅིག་ལ་སྦག་སྦག་ཅིག་ཡོད་ད་ར། འོ་དེ་གོ་བྲོས་ན་ཧང་མ་སོང་ཡ་མི་འདུག་ད། གཞིས་ཆགས་ད་ད། དེ་ནང་ད་ཆུ་ཡོད་འདུག་ཆུ་ཚོད་ཡོད་ད། ཨོ་ཡ་ད་ང་ཚོ་བྷ་སི་ཀེ་ཊི་ཐང་ད་ད་ག་འདྲ་ཆ་དིས་ད་ད། ཆུ་དིས་ལྷ་ཤ་ཨ་ནི་ལེ་ཝལ་གཅིག་པ་འགྲོ་ཆ་དིས་ད། Oh my goodness གནམ་གཤིས་ད་ད་ཡག་ག་ལ། ཨ་འདྲེ་དང་འོ་དེ་མ་ཆུ་ལེ་གོ་དེ་མ། དེ་ལྟ་དེ་ང་ཚོ་གེ་ཊི་དང་དེ་འགྲམ་དེ་འདྲ་ཆ་ཤ་དེ་ལང་ང་ཟ་ཆར་ད། གང་དེ་ལ་ད་ལང་ང་འོར་མི་འདུག་ལ། ཁྱེད་གང་ལ་ད་ས་ཆ་ཡོད་ཤོན་ཚོ་ས་གི་བི་སོས་ཟེར་རེད་ད་ཕུཊ་སལ་ཡོད་པུ་ར་ཆ་ཤ་ད་ད། ཡ་ད་ང་ཚོ་གཞིས་ཆགས་ལང་ཀ་འགྲོ་ས་འོར་མི་འདུག་ལང་ཀ་པུ་ར་ཆ་ཤ། དེ་གང་ད་ད་འདོད་བཞིན་ས་ཏིས་གོ་གང་སྟོན་འོང་གི། ད་ད་ད་ནམ་རྒྱུན་ང་ཚོ་དེ་ནས་ཡ་འདུག་བཞིན་ལང་ཀ་དེ་ལ་ཇོའིན་རེད་ད་དེ། དེ་ལ་ཡ་ད་ལང་ཀ་པུ་ར་ཁི་ཤི། ལང་ཀ་འགྲོ་ས་མི་འདུག་ད་ད་ད་ཀ་ཅ་རུ་འགྲོ་ཤི་ཤ། པུ་ར་ཆུ་ལེ་ས་འོ་རེ་འདྲེ་རང་ཤི་ཤི། ད་འདྲེ་ད་འགྲོ་ཡ་ལེ། དེ་འདྲས་བཟོས་ཞེ་ན་ས་ལང་ཀ་དེ་མ་ན། ཨ་ནི་ད་གཞིས་ཆགས་ཨེ་འདྲ་འགྲོ་ཅིག་ཆ་ཤ་ར་ལང་ང་ང་ཚ་ཆ་ཤ། ཨ་ནི་ད་ལྟ་ང་དེ་རོགས་པ་ནང་སླེབས་ཡིན་པ། ཨ་ནི་ཁོ་ན་ཝའི་ཕའི་འདུག་ར་ཡ། ཨ་འདི་ང་བི་ཌིའོ་ཨབ་ལོཌ་བྱེད་ག་སླེབས་འདུག་ད་བློག་བླུག་འདུག་ཏིས་བྱེད་ལ་ཡ་བློག་ཤིག་བྱ་མ་ཚ་དྲ་ཇི་ཡོ་ནེཊ་ཝརཀ་མི་འདུག་ཡ། ངའི་ནང་ལ་མི་འདུག་ཇི་ཡོ་ཅིག་གར་ཤོད་ར་ཡ། ཇི་ཡོ་ནེཊ་ཝརཀ་མི་འདུག་ཨ་ནི་ཁོ་ཅིག་ཨེ་ཊེལ་ལ་ཤི་ང་དེ་ལ་ཤི་དེ་གང་ཟ་ཛན་ལེན་ད་ཡ་གན་གང་ཟ་ཛན་ལེན་ཨ་ནི་བློག་ཤིག་ཤ་ད། འོ་ཅིག་དུས་ཚོད་པ་ར་ང་འདི་བློག་གཉིས་པ་དེ་ཨེ་ཌིཊ་བྱེད་དེ་ཡ། ཨ་ནི་བྱེད་དུས་སའིཌ་ལ་ར་ཤན་འགྲོ་ཞིག་ཉོ་ཆ་བརྒྱབ། ཨ་ནི་ནང་ཐོན་འགྲོ་ཡི། And that's it for today's vlog, guys. ཨ་ནི་འདི་རྗེས་ལ་ད་ད་ཆུ་ལོག་ལི་མ་རེད་ར། མ་ལེན་ན་འགྲིག་ས་ར། ཡིན་ནའི་ད་ངའི་ནེགསི་ཨབ་ཌེཊ་འདི་ཡོད། ངའི་ནེགསི་བློག་ན་སྟོན་ཆོག་ཆི། ཨ་ནི་that's it for today, guys. Bye bye.